ཚེ་རིང་། Good morning. ཨེ། ཨེ། ག་རེ་ལོག་ཟེར་ཡ། ལོག་འདུག་ཕན་ཚུན་རེད། ཁ་ཅིག་དེ་ཁ་ཅིག་དེ། ཁ་ཅིག་དེ། དེ་ད་དར་ལྕོག་ལ། ད་ང་ཚོ་སྤུན་ཀྱག་དང་སྤུན་མཆེད་དང་སེམས་ཅན་ཐམས་ཅད་ཀྱི་ད་མིང་བྲིས་ཡོད་རེད། ཧོ། ཡུ་རི་ག་ཡི་མ་རེད་ས་གོང་ཚད་ར་ལ་སི། ཡ་ཡ། ག་ཡི་མ་རེད། ད། ད་དེ། ཨ་ནི་ད་གིན་ནི་ང་ཚོ་ག་རེ་ད། ཨ་མ་ཆར་པ་ཡོད་ཤི་ན་ཚོ་རྒྱག་སོང་། སྔོན་ཆད་ན་ང་ཚོ་ནང་ལ་བསྡད་ད་ག་རེ་བྱེད་འོ་ན་མིན་ན་བསམ་ཤི་ར། ད་ང་ཚོ་ཨ་ནི་ད་སེམས་གཅིག་ཏུ་བླངས་ནས་ད་ང་ཚོ་འགྲོ་ཡ་ཡིན་ལ་ཤར། ང་ཚོ་སླེབས་རེད་ར། ང་ཚོ་སླེབས་ནས་ང་ཨ་མ་ཨ་ནི་དགེ་ཆུང་གཉིས་པཱ་ལགས་ཨ་ནི་ཚེ་རིང་ང་ཚོ་མོ་ཊ་ནང་སླེབས་ཡིན་ར། ཨ་ནི་གཞན་པ་རྒན་ལགས་ཁོང་ཚོ་སྦག་སྦག་ནང་སླེབས་རེད་ར། ཨ་ནི་འོ་དེ་རེད། ཨ་ནི་ཅ་ལག་ཚང་མ་ཕར་བཞག་བྱས་དེ་པར་གཉིས་རླུང་རྒྱག་ཐུབ་མ་ཟེར་ར། བྲེལ་བ་ཚ་པོ་ཆགས་ཟེར་ར། ཨ་ནི་འོ་དེ་ཆར་པ་རྒྱག་ན་ཡང་ཡོང་ཡ་མ་རེད། བུ་མོ་ཡོད་ར། འོ་དེ་ད་བུ་མོ་ཕར་བཞག་ཡོད། ཨ་ནི་ཕུན་ཚོགས་མཉམ་དུ་ཉར་ནས་བཞག་བཞག་ཡོད་རེད། ཨ་ནི་ག་རེ་ཚེ་རིང་ལ་ཕུན་ཚོགས་ད་རིང་ནས་རེད་ས། འདི་ལ་ད་རིང་གཟའ་སྤེན་པ་རེད་འདུག་ག་ལ། ཁོ་ཡང་ལ་ག་རེ་སོག་ས་རེ་ཅིག་རེད་འདུག་ཨ་ནི་འོ་དེ་དར་ལྕོག་ཡོང་ཡ་མི་འདུག་ཨ་ནི་ཁོ་ཕར་བསྡད་ཡོད་རེད། ཨ་ནི་འདུག་སེ་བྱས་ནས་ད་དེ། ད་ང་ཚོ་ད་ངས་ང་ཚོ་དགེ་རྒན་རེ་རེ་ཨིན་ཊྲོ་ཌིའུ་སི་བྱེད་མིང་། དགེ་རྒན་དང་ཤོས་ཨ་མ་ནི་ཚེ་ཨ་མ་ངེད་ཀྱི་དགེ་རྒན་ཨ་མ་ཉི་མ་ཉི་མ་ཆུང་ཆུང་བ་དང་ང་ཚོ་མོན་ཊེ་སོ་རི་དགེ་རྒན་རེད་ར། ཨ་ནི་དགེ་ཆུང་ལགས་ཚན་རིག་དགེ་ལགས། དགེ་མི་ཕམ་ལགས་དེ་ག་དང་དགེ་མི་ཕམ་དགེ་མི་ཕམ་སྔོན་པོ་དང་ལི་རེད། དེ་སྐ་ཀྱོང་ཆུ་ང་ཚོ་གི་ལོ་རྒྱུས་ཀྱི་དགེ་རྒན་ཧིས་ཊི་རི་དགེ་ལགས་མེ་ཌམ་ཉི་མ་བུ་ཁྲིད་ལགས། ཧི་མེ་ཌམ་མཁའ་འགྲོ་ལགས། མེ་ཌམ་མཁའ་འགྲོ་ཡག་ཤོས་ཆོས་དགེ་བཞག་ཨ་ནི་ང་ཚོ་གི་ཟླ་བ་དགེ་ལགས་མེ་ཌམ་ཨང་རྩིས་དགེ་ལགས་མེ་ཌམ་ཟླ་བ་མེ་ཌམ་ཟླ་བ། ཨ་ནི་བུ་ཆུང་། ཨ་ནི་དེ་དགེ་མི་ཕམ། ང་ཚོ་གི་སབ་ཇེག་ཚང་མ་གི་དགེ་ལགས། ཨ་ནི་འདི་འདྲ་རང་རེད་ད། དེ་ད་ཆར་པ་སིབ་སིབ་རྒྱག་འདུག་ཨོ་ཧོ། ད་ཆར་པ་རྒྱག་མ་སོང་ལགས་ཅིག་ཡང་ཆར་པ་རྒྱག་འདུག་སོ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 ། དེ་ཉི་མ་ང་ཚོ་འདི་བཏང་དེ་ག་དར་ལྕོག་འདི་ང་ཚོ་དེ་ཉི་མ་ཉི་མ་ལས་འདི་བཏང་ཡ། ད་ད་འདི་ད་མགྱོགས་མགྱོགས་མ་བཏང་། ད་ད་ཏག་ཏག་བྱེད་ཤི་རིང་མ་དྲན། ཉི་མ་ང་ཚོ་ད་ཨིན་ལེ་མང་པོ་ཆར་མི་ཚང་མ་གི་ཆག་པ་ཆག་པ་རེ་རེ་ཁྱེར་ར། ད་ང་ཚོ་མཉམ་དུ་བྱིན་ཆེ། ཝའི། པིའུ་གཅིག་ལས་ཤེ་བས། ཀ་ལིང་མོ་ལ་པིའུ་གཅིག་ལས་ཤེ་བས། པིའུ་པིའུ། པིའུ་དབང་ཕྱུག་ལས་ཤེ་བས། རྒྱ་ཅོ། ཨོ། ཧིས་ཊི་རི་ལབ་ངེས་ཡོད་མ་རེད་ད་བས། ཨོ་ད་གནམ་གཤིས་དཔེ་ཡག་པོ་ཆགས་ས་དེ། གནམ་ད་ཕ་ནས་ཉི་མ་ཤར་ལི་གི་དུས་ཆུ་ཚོད་11་སོ་དེ་ད། ད་དེ། ད་རྒན་ལགས་ཉི་མ་བུ་ཁྲིད་དེ་བརྙན་ཐུང་བཟོས་དེ་ཤག་ཨ་ནི་དེ་ད་རྒྱལ་དབང་ཆུ་རྫ་ས་ད་གི། དཀའ་ལས་རྒྱག་ས་ད་ཡག་པོ་བྱུང་སོང་། གནམ་གཤིས་ཡག་པོ་དཔེ་དྭངས་ས་ད་བས། རྒྱལ་དབང་ཆུ་ཤིང་སྡོང་ཨ་ཛར་གནམ་གཤིས་དྭངས་སོང་། གནམ་གཤིས་དྭངས་སོང་དེ་ད་ལི། རྒྱལ་དབང་ཆུ་འདི་ནས་རྩེ་ས་ཉི་མ་ཤར་ད་ཉི་མ་ཤར་ས་རན་ད། རྒན་ཕུན་ཚོགས་ཀྱི་མིང་བྲིས་ཡོད་དེ་ལས་ཤི་ལ་སྟེ། ཨོ་ཁོ་ད་རིང་འདིར་ད་ཤེས་ས་རེད་སོག་ས། སོག་ས་ཡག་པོ་རེད་ད། སོག་ས་རེད་ཧ་རེད་ཅིག་འདུག་བ་དེ། ཤེས་ས་ཨང་ཤེས་ས་འོ་དེར། ད་འགྲོ་ད་ང་ཚོ་ཕར་ལ་ཅ་ལག་བཞག་ནས་ཡོད་རེད། ད་ང་ཚོ་ཕར་འགྲོ་བྱེད་ལོ་ལ། ཇ་ཅིག་བཏུང་ད། ད་འགྲོ་གོ། ཨོ་ད་འཕྲིན་བཅོལ་ལྷག་མ་འདི་པེར་ད། སོ་སོ། ཨོ་ད་སོ་སོ། ཨོ་ད་ངས་འཕྲིན་བཅོལ་ཕུལ་སོང་ལ་ཡིན་ཟེར། ངས་ཡིན་གྱི་ཕུལ་སོང་ལབ་ད་ར། འཕྲིན་བཅོལ་ཕུལ་ཚར་རེད། ཕུལ་ཚར་རེད། ཕུལ་ཚར་རེད། དེ་ལྷག་དཀར་འཐེན་ཚར་རེད། ཨ་ནི་གཞན་པ། ལྷ་སྐལ་འཐེན་ཚར། འཕྲིན་བཅོལ་ཕུལ་ཚར་རེད། ཨ་ནི་རླུང་རྟ་ཡི་བཏང་ཚར་རེད། ཨ་ནི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དོན་དག་ལ་རླུང་རྟ་བཏང་ཡིན་འདུག་ང་ཚོ་ཚང་མ་ལོ། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ར། ཨོ་ད་དེ། ང་གདོང་པ་བསྟན་མི་འདུག་བསམ་མི་བྱུང་། བི་ཌིའོ་རྒྱབ་པའི་ཅིག་ལ་སོ་ག་ཡ་མ་ར། ང་མི་འདུག་ས་ཨེ་ཆེ་ཏི་ས། ཨ་ནི་ཁ་ལོ་རེ། ཡག་པོ་ཕྱིན་དོན་དག་འགྲུབ་སོང་ལས་ཅོ། ཨོ་ད་ང་ཐ་མ་རེད། ཡ་ཡ། ཨ་ནི་འདས་ལོ་ལ་མཇལ་ཡོང་། དེ། མེལ་ཊིང་པོཊ་ལ་450། 450་མ་རེད་ད་350་རེད། ད་དེ་ནང་ལོགས་འདི་ལ་ང་ཚོ་ཉི་མ་ལྟ་འགྲོ་ཚར། ཉི་མ་བརྙན་ཐུང་ནང་བླུགས་ཡོད་བསམ། ད་དེ་ས། གཅིན་པ་བཏང་ས་གཅིན་པ་ཞིག་བཏང་འོ་ད། ཨ་མ། གཅིན་པ་བཏང་ས་ཚེ་གོ་གོ་ཐུ་གོ་ཐུ་ས། དེ། ཨོ་ད་དེ་གནམ་གཤིས་ཨིན་འདྲ་ཆགས་སྟེ་བསམ་གྲུབ་རྩེ་ག་མཐོང་གོ། བསམ་གྲུབ་རྩེ་ཕ་ཡར་ལ་སྲ་གུ་རུ་ཆེ་གུ་ཉི་མ་ཉི་མ་ང་ཚོ་འགྲོ་ཡོད། ངའི་བརྙན་ཐུང་འདི་ལ་ལྟ་ན་ཁྱོད་ཚོ་ཧ་གོ་རེད་མ་མ། 2000 years later. དེ་ཚེ་རིང་ནི་ཤོར། མགྱོགས་པོ་མགྱོགས་པོ་ལེན་པ་དེ་སྐད་ཆ། མགྱོགས་མགྱོགས་ལེན་པ་མོ་གཉིས་ཀྱི། མགྱོགས་པོ་མགྱོགས་པོ་འགྲོ་ག་མགྱོགས་པོ་ཆུ་ཚོད། ཡིག་ཆ་ལེན་ལེན་མིན་བ་གོ་དང་ལེན་མ་ཟད། གདོང་པ་ལ་ལྟ་ལྟ། བཏང་ལ་དེ་ནས་ཧོ་ཊེལ་ལྟ་ག་འགྲོ། ཧོ་ཊེལ་དེ་ད་ལྟ་ཡིན་པ། བུ་མོ་ཡ་དྲན་པ་བརྗེད་ལ་སོང་ང་ཉ་གཉིས་ཤོར་ཨེམ་ངུ་ཡོད་རེད་བསམ་མ་སི། པ་པ་ཞེ་ན་ཨ་མ་ཡ་དྲན་པ་བརྗེད་ཡིན་ཟེར། ངུ་ཨ་མ་ངུ་སི་ལ་ས་མགྱོགས་མགྱོགས་ལེན་པ་འོ་མ་ཏིས་བཏུང་སི་ལ་ལང་ས་ཉ་སི་ཡ། ཞེ་པ་ད་ཁྱེད་མི་འདུག་ང་ཚོ་འོ་མ་སྤྲད་མི་འདུག་ཨེ་རོལ་དུ། འོ་མ་ཕར་ཚུར་གཡས་གཡས་ཡོད་ན་ཡ། རེད་རེད་འོ་མ་སྤྲད་མི་འདུག་ས། ཨེ་འདྲས་རེད་ད་སྐྱིད་པོ་བྱས་ནས་ཉ་སི་ད་ངའི་བུ་མོ་ཚེ་རིང་། ག་རེ། ཡིད་འགྲོ་ཡི་མགྱོགས་པོ་ད་ཆུ་ཚོད་2-3་སྒུག་ཡོད་ས་རེད་ལེ། ཨ་ནི། ག་ལེ་ག་ལེ་བྱས་ན་ད་ཉི་མ་གསུམ་རྗེས་སླེབས་ས་རེད་ལེ། རོལ་འདུག་རོལ་འདུག་ད་ང་ཚོ་དེ་ཡང་སྒང་ལ་སྤོས་ཁ་འགྲོ་རེད། དེ། ད་མ་རོ། ད་ང་ཚོ་དེ། ད་ང་ཚོ་དེ་རེད། ད་གི་ཡ་གཞས་བཏང་ངེ། གཞས་བཏང་ངེ་གཞས་འཁྲབ་ངེ་DID་ནང་གཞས་བཏང་ངེ་བྱོས་བུ་དང་བུ་མོ་བྱོས། མིང་དམ་པ་བྱས་ཤི་ད་ཧང་བ། འོ་དེ་ཡོ་ལེ་ཤ་རེད། ལེ་ཤ་འོ་དེ། ད་དགོན་མཐོང་ན་ངས་པར་རྒྱབ་ད་ལའོ་ཡ། པར་རྒྱབ་ཅི་ད་ལའོ། བུ་དེ་ག་ད་ཆི་ཡོད་རེད། ཁོང་ཚོ་ནང་བདེ་བ་ཡོད་ཡོད་ད་ཡ། ཀ་ལིམ་པོང་ཡོད་རེད། འོ་དེ་དེ་ད་དགེ་ཆུང་ངི་ཧ་གོ་སུ་རེད་ལ་ད། ནུ་ནུ་ནུ་ལ་ཤི་ད་འོ་དེ་འོ་དེ། ནུ་ལ་ཤི་ད། འོ་བུ་མོ་གཞན་པ་ཤི་ད་འོ་དེ་རེད་བུ་མོ། ཉི་མ་བེ་ལ་ཀུ་པི་ལ་དེ་ཀོན་སར་ཊི་ལ་སླེབས་ས། འོ་ཡེ་སི་འོ་དེ་འདྲ་ཞིག་ཡིན་བསམ་སོང་། ཨེ་འདྲ་ཞིག་ཡིན་བསམ་སོང་། འདི་དགེ་ཆུང་ངི་རེད་བསམ་སོང་། སུ་སྨི་ཏ་རེད་འོ་ནུ་བུ་ད་སུ་སྨི་ཏ་འོ་དེ་རེད་རེད་རེད། རེད་རེད་ད་ག་རང་། དེ་ད་དེ་ལས་ཕྱིར། I love Kalimpong ལིར་ད། ད་མི་དེའི་པར་རྒྱབ་དེ། དེ་I love Kalimpong། ཨོ་ད་དེ་ཚེ་རིང་དེ། ཁོ་ཀ་མོ་ར་ཀམ་པོ་ལ་ག་ར་ད་ག་རང་ཡོད་ཡིན་པ། ད་ང་ཚོ་དེ་ཚང་མ་དེ་ལས་རེད། ཆ་རྒྱབ་ཡོད་ཚ་བ་ཡོད་ཆ་རྒྱབ་མི་ཚོ་ད། ཀོ་སོ་ཚོ། ཀུ་ཏ་རུ། ཀུ་ཀ་རུ། གེང་གེང་། ཁྱི་གེང་། ལ་གི་ལ། ང་ད་ནམ། ད་ཞོགས་ཇ་གཉིས་པ་ཟ་ཡིན་ལ་ཞོགས་ཇ་གཉིས་པ། པ་ལ་དེ་དང་། ཕོ་གསར་ཚང་མ་གང་ལ་དེ་དང་ཕོ་གསར་ཚང་མ་གང་ལ། མོ་གསར་ཚང་མ་བ་ལ། འདི་ཉི་མ་ཉི་མ་མ་སི་ཊི་བུ་ཡིན་ན་ང་ཚོ་བཙོང་རྒྱུ་ཡོད་ཀན་ཊིན་སྒོར་མོ་5་5་བྱིན་བཙོང་གི་རེད། ཉི་མ་མ་སི་ཊི་གི་བྷི་རེག་ཕ་སི་ལ་སི་ཨེས་ཊི། ཟའུ་འདུག་ཟའུ་འདུག་རི་ཅིག་རོལ་འདུག་ཡ། ཧེ་པི་ཌོ། ཚེ་རིང་ད་ད་ཚེ་རིང་འཐོམ་བཞག་པས་ད་ད། འུ་ཚོ་ད་ད་ཚེ་རིང་འཐོམ། དགེ་ཆུང་ལགས་ད་དེ། སྤོ་བོ་མཉམ་སྐད་ཆ་ཡག་པོ་དཔེ་བཤད་ཟེར་ར་སྤོ་བོ་ཡི་ལན་རྒྱག་མ་ར་ཡ། ཨ་ནི་ད་དེ་ཚེ་རིང་དེ། པར་རྒྱག་ར་སྤོ་བོ། རྒྱ་ཡི་པ་ལ་ལ། བུ་མོ་དེ་དེ་ནག་པོ་དེ་རེད་ཤག་ད། རྒྱལ་མོ་རྒྱལ་མོ། བོ་ཌི་གཱཌ་བོ་ཌི་གཱཌ་དེ། ས་ལུ་བ་ཡི་ད་ཚང་མ་འདུག་ལེ། རེད་འགྲོ་མ་རེད་ད་འདི་ད་ཕོ་སེམས་འདི་ད། ད་དེ་རྒན་ལགས་ཁོང་ཚོ་ཆང་ས་གྲལ་རེད་ད་བོད་སྐྲུན་ཆང་ས། ས་ཟླ་བ་རེད་ད་ད། འོ་དེ་པྲེག་ཊིས། ཏེང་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 ཨོ་ཌི་ཡེན་སི་ཨོ་ཌི་ཡེན་སི། ཨོ་ཌི་ཡེན་སི་འདི་ཤག་ཚེ་རིང་། ཁོམ་ཚོ་ནས། ཨོ་ཌི་ཡེན་སི་ཨོ་ཌི་ཡེན་སི། ཡིན་ངེས་ཁྱི་འདུག་ཚེ་རིང་། Subscribe, like, share, subscribe. གནམ་གཤིས་གྲང་མོ་དེ་ནས་རེད། ཚ་བོ་དེ་ནས་རེད། ང་ཚོ་འཁྲབ་མཁན་ཡིན། གནམ་གཤིས་གྲང་མོ་དེ་ནས་ཚ་བོ་དེ་ནས་ཕུན་ཚོགས་ཁྲན་ཡིན་ས། རང་ཧོབ་དེ་རེད། ཆ་བོ་ཧོབ་དེ་རེད། བོད་གཞས་དེ་འཁྲབ་མཁན་ཡིན། བོད་གཞས་ཁྲན་ཡིན་ས་རོལ་དུ། ད་ཚེ་རིང་། ཁྱིམ་ཐོག་ཁ་ཞིག་ལྟ་འདུག་ཚེ་རིང་ཡིན་ཏེ། ཨེ་མོ་ཡི་ཁྱིམ་ཐོག་ལྟ་འདུག 10་December་ཁྲིམས་པ། 10་December་ཁྲིམས་པ་ང་ཚོ་ཁ་ས་གོན་ཆེ་ནས། ཡིན་པ་འོ་དེ། དེ་མོག་མོག་དང་དེ་པ། ཅི་ཀིན་དང་ཅི་ཀིན་ཕྲའི་རའིས་ཀིམ་བོབ། ཅི་ཀིན་པོ་ཀོ་ར། དེ་ད། ངས་དེ་མ་ཅིག་ཁོ་ལ་JNU་གི་མེས་ཁྲིད་ཡིན་པ། ཁ་ཏ་ཅིག་ཨོ་མ་ཁྱེད་ཚོ་ཁ་ལག་དེ་འདྲ་ཡག་པོ་འདུག་JNU་ཇི། ད་དེ་རྒྱལ་དབང་ཅོ་ཞིག་དེ་ནེ་པ་ལི་ཐ་ལི་རུ་ཆ་ཞིག་གླུ་དེ་རྒྱལ་ལ་ག་ནི་ལོ། ཨ་ལེ་ཀི་བོབ་ཡ། ག་མ་ལག་པའི་གླུ་ཞིག་ད་ནང་ཚོ་ཡ། ཤོ་ད་བེ། ཨོ་ད་དེ་ང་ཚོ་གྲོ་རྒྱག་རྩེ་ཟ་ཡིན། ཨ་ནི་གནམ་གཤིས་ཀྱི་ཐང་ཤ་ད་ཁྱི་དེ་སྐད་རྒྱག་ཁྱི་ཡི་རྒྱག་ཡིན་ཟེར་ད། ང་ཚོ་འདི་རུ་ངོ་དུ་ཚོ་ཟ་ནས་ཨ་ནི་སྟེང་བ་ད་གནམ་ཡོད་གཙང་ཞིང་སྟེང་བ་ད། དེ་གནམ་གཤིས་དཔེ་གཙང་མ་ཤ་ཤི། ཨ་མ་གཅིག་ལྟ་དེ་ཤི། བི་ཌིའོ་གཅིག་ལྟ་དེ་ཤི། དེ་ག་འདྲ་གཙང་མ་ཤ་ཤི་ད་ཚང་མ་མཐོང་གི་འདུག་གེ་ད་གེ་གེ་གེ་ད་གཙང་མ་ཡོད་ཤ་ཤི། ད་ཚང་མ། གནམ་གཤིས་ཡག་པོ་དཔེ་ཆགས་སོང་ད། ཨོ་ད་ཉི་མ་ཤར་ཤག་ད་དེ་གནམ་གྱི་ཉི་མ་ཤར་ཤག་དེ། ཨོ་ད་ལབ་ད་ལབ། Let's see whether I will win or not. ཨོ་ད་ད་སི་ཟ་དམ་གི་དེ། ག་ར་ག་ར། All the best. ཏིས་ཀ་ད་ངས་དེ་འོང་ད་རང་སི་ཏའི་དེ་ཆ་ཚང་མ་འགྲིག་ཚད་ད་ངས་མ་འགྲིག་པ་སྟོན་མེད། ཅོ་ཐིག་གཉིས་པ་དེ་ད། དྲུག་བདུན་གྱི་ཌྲེབ། ཟ་སེ་གུམ་རྒྱ། ཨོ་ཟ་སོ། ད་ལབ་ད་སུ་ཟ་ཡིན་ན་གང་ཞིག་ད། ཨེ་བི་ཌེན་སི་དེ་ག་རེ་ཅིག་ལབ་ཡིན། Common knowledge, common experience, སུ་ཟ་ཡིན་ན་ལ། Scientific finding, evidence based. Base, yes, yes, very good. པ་ལ་ཁ་ཁ་ལེགས་ད། A few moments later. དེ་ད་དགེ་སློང་ཚོ་འདི་རྩེ་འདོད་རེད། ང་འདི་རེས་ལེན་པ་ཨ་མ་རྩེ་འདོད་རེད། ཚེ་རིང་འོ་མ་སྤྲད་ད་ཉལ་སྟེ། ད་འདི་ཕྱིར་འགྲོ་རེད་ང་ཚོ། ཨོ་ད་དེ་འབྲས་ལོ་ཇི་ཁྱི་རྒན་དེ་ཚང་མ་འགྲོ་སྟ། ཁྱི་དེ་ཚོ་གིས་ངའི་བུ་མོ་གཉིས་བཙས་ཟེར་ར། སྙིང་རྗེ། ཨོ་འཇའ་ཤར་ཤ་ད་དེ། འཇའ་ཤར་ཤ། ཚེ་རིང་། ཨ་མ། འདི་འཇའ། ཚེ་རིང་། ཨ་མ། པ་པ་དང་ཚེ་རིང་འགྲོ་སོང་། ཨོ་ཨ་མ་ད་དུ་གནམ་གཤིས་ག་འདྲ་འདུག་རྒྱ་གི་མི་ཕ་གི། ཁོང་ཚོ། དེ་ཁོང་ཚོ་འདི་རྒྱག་རེད་ཤག་པར་རྒྱག་རེད་ཤག་པར། ཕོ་ཊོ་ཤུཊ་རེད་ཤག་དེ་ལག་པ་ལ་ད་འདྲ་མི་འདྲ་ཁྱི་ད་དེ་ཐུང་། གནམ་གཤིས་ཉི་མ་ད་གནམ་གྱི་ཉི་མ། ད་ད་རིང་ཉི་མ་འདི་དཔེ་ཡག་པོ་ཆགས་སོང་ར། དཔེ་ཡག་པོ་ཆགས་སོང་ན་ཞོགས་ཀས་ད་དང་པོ་ཡིན་ལས་དེ་འདྲའི་ཉི་མ་ཡག་པོ་བྱུང་གི་རེད་འགྲོ་བསམ་མ་སོང་། ག་ཅི་ལབ་ན་གནམ་ཆར་པ་རྒྱག་བྱས་ཙང་ཨ་ནི་ད་ལ་ག་ལབ་རེད། ཆར་པ་རྒྱག་ཡིན་ན་ང་ཚོ་ད་ཚང་མ་ཡག་པོ་ཅིག་ཆགས་སོང་ར། ཨ་ནི་བསང་གསོལ་བཏང་ཞིང་ཉི་མ་འདི་དོན་དང་འགྲུབ་ར། དོན་དང་ལྡན་པ། དོན་དང་ལྡན་པ་ཅིག་ཆགས་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་ར། ཁྱེད་ཚོ། ད་ང་ཚོ་ཆུ་ཚོད་5་པ་ལ་འགྲོ་ཡ་རེད། ཨོ་ད་དེ་གཏོང་མ་གཏོང་མཁན་ཆ་རེད། ད་ང་ཚོ་མོ་ཊ་སྒུག་བསྡད་ཡོད་རེད། ཁྱེད་ཀྱིས་ང་ཚོ་གཉིད་བྲོ་ཤི། མ་ཐ་རིང་འདི་ནས་མོ་བྲིས་ཏེ་ཤི། ལ་བ་ན་མ་སེ། ད་འཇོག་མི་འདུག་ད་ཞག་ད། འཇོག་མི་འདུག་ད། ག་རེ་འདུག་ག་འདི་རུ་རུ་བི་རུ་ང་ཞུ་ཐ་རིང་བྲིས་མེད་རུ་མ་ཤི་ད། ཐ་རིང་བྲིས་མེད་ཨ་སི་ལ་བསམ་མ། འདི་ཞུ་བྲིས་ཏེ་ཤི་དེ་དེ་ང་ཚོ་པ་པིག་ནིག་རེ་རྒྱ་ཞིག་ཚང་མ། དེ་བྲིས་མུད་ལེ་སི། ཡ། ང་ནི་བྲིས་དེ་རིང་བྲིས་དམིགས་བསལ་མུད་ལེ་ད།